འདི་ལ་ས་སྟེང་ཅོ་ཅོ་ཡང་ཉའོ་ར། ད་ཨེམ་ཆི་བའི་བའི། ཨེམ་ཆི་ཟམ་པ་དེ་བའི། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་ད་ང་ཚོ་དེ་པན་ཇབ་བ་སི་བཞག་ནས་འགྲོ་གི་ཡོད། ད་དེ་སྲིད་དེ་ར། ང་ཚོ་ནང་ནས་པིས་ལས་བཟོ། ང་ཚོ་ནང་ནས་པིས་ད་དེ་སེམས་པ་སྐྱོ་ལ་ལས་བཟོ། དེ་Oh my God དེ། ཨོ་ཧོ་ད་ང་ཚོ་དེ་ཅ་ལག་འདི་ཚོ་དེ། དེ་ལ་ཤ་ད་མོ་ཊ་སྒུག་ནས་བསྡད་ཡོད། ཨ་ནི་ས་ཆ་ག་པར་འགྲོ་འདུག་ཁྱེད་ཚོ་མཐོང་གི་རེད་པ། དེ་གི་དེ་གི་ཆུང་དེ། ཅ་ལག་མང་སེ་ཡོད་རེད་ད། ཡ་ཡ་ཡ་ཡ། ད་ང་ཚོ་རོགས་པ་རེད། འདི་ནང་ལ། ཡ། ཡ་ཡ་ཆུ་འདི་ཅིག་ཡ་ད་ང་ཚོ་འོར་བསྡད་དེ། ཨ་མ་སྙིང་རྗེ་ཁོ་ཚོ་ཡོད་ཡག་པོ་རོགས་པ་བྱེད་ཚར། དེ། ཁོ་ཚོ་ག་འདྲ་ཡག་པོ་རོགས་པ་བྱེད་དེ། ཨ་མ། बहुत ताकत। མ་རེད་མ་ཁོ་ཚོས་ཁོ་རང་བྱེད་འདུག་དེ་མོ་བུ་མོར་ད་ཡོད་ཤུགས་ཆེན་པོ་རེད། एक मिनट। नहीं, नहीं, रुको भैया। रुक तो जा। कुणाल, कार्तिक, इसको बिल्कुल साइड में लगाइए। बड़ा करके ना, पीछे लगा। इधर तो ऊपर। ये। ओ, नहीं जा। रुको, रुको, वो गिरने वाला है, ये पकड़ो, ये वाला। हाँ, ये। གདན་མ་ཤོ། དེ་སམ་གདན་གོ་ཤེ། གདན་གོ་ཤེ་གདན། ཨ་ལེ་གདན་ལགས་ལ་ཤའོ་ད་ད་མ་ཤ། ང་ཞུ་ནི་སྐད་ས། ཨ་ན་འོ་ཟེར། སྙིང་རྗེ་ཁོང་ཚོ་དཔེ་ཡག་པོ་རོགས་པ་བྱེད་ཟེར་ར། ཨ་མ་ཀེ། ཁོང་ཚོ་ཚང་མ་ང་ཚོ་འདི་འདྲ་བོ་རེད་ད། སྙིང་རྗེ་ནང་མི་ཕེ་མི་ལི་འདྲ་བོ་རེད་ད། ཁོང་ཚོ་སྔོན་མ་ནས་ང་ཚོ་ལ་རོགས་པ་བྱེད་འོ་ར། མོ་བྱེད་མོ་ཚོ་ཁོང་ཚོ་སྤུ་གུ་ཚང་མ་སླེབས་འོ་རེད་ད། སྙིང་རྗེ་དུག་ལོག་རྙིང་པ་གཅིག་གཉིས་སྤྲད་ར་ནི་ཁོང་ཚོ་ཚང་མ་ད་རོགས་པ་བྱེད་འོ་རེད་ད། པེ་ཤ་སྒོར་མོ་འདྲ་བོ་སྤྲད་དགོས་ཡོད་མ་རེད་ཁོང་ཚོ་ལ་ཡ། སྙིང་རྗེ། पक्के के ऊपर से आएगा भाई। ये भैया, ये वाला करवाओ, ये वाला। ये ले, ये भी कर। ये उसके ऊपर लगा, उसके ऊपर। ཨ་མ་སྙིང་རྗེ་སྤུ་གུ་ཆུང་ཆུང་ཚོས་ངན་པ་དང་ཨ་མ་འདི། उसके ऊपर लगाना यार। रुक जाओ, रुक जाओ अभी। ད་གོར་ད་དེ་སྣམ་དེ་གཅིག་ལ་དེ་ར་ཧ་འོ་ག་ཤེས་ག་ཅི་དེ་ར་ད། वो का है, वो देना, स्टूल देगा। दुकान खोला है क्या यहाँ से हाथ में? कौन सी? ᱚᱱᱟᱛᱮ ᱵᱟᱭ᱾ ཅང་ཤི་ལ་ས་འུ་ནི་ཡོག་པེ། འདི་ལ་ས་སྟེང་ཅོ་ཅོ་ཡང་ཉའོ་ར། ཉི་ཙིང་འདྲེ་ཤིམ། हमारी एमजी रोड पे गाड़ी चलती है ना। ལྕགས་སྒམ་ལ་ད་ལྕེ་བླུགས་མ་ས། ये तो बिछा देंगे नीचे। या, दे, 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 दे। पागल, ये बिछा रहा है ना। आपको लेट के आ जाएगा। ऊपर रख देगा ना। ས་ཆ་ས་ཆ་སིམ་ཤེས་ཡོད་དུ་ཆོ་མེད་གི། ཨ་ན་ག་ཡིན་ཏིག་ཅོ་ལེ། ऊपर नहीं रख सकते हैं? हैं? कोई नहीं, रख दो अगर आपको आता है तो। ऊपर, ऊपर। वो कुर्सी थोड़ा नीचे करो ना, बाहर जाके एडजस्ट कर लेना। क्यों अभी तो इधर तार वार अटकेगी। इधर तार की दिक्कत है। हाँ, वही तो। चलो, कोई नहीं, डालते हैं। मरते मरते देखनी पड़ेगी। मर ही जाता है वो बहुत ही। དེ་ད་དེ་ང་ཚོ་རུམ་སྟོང་པ་བཟོས་ཚར་རོ། སྙིང་རྗེ་ཁོང་ཚོ། ད་མི་ལེ་ག་ལ། Thank you so much. ये दोनों भी है। दिक्कत हो जाएगा इसको। ད་ང་ཚོ་དེ་པན་ཇབ་བ་སི་ཡོང་ནས་འགྲོ་གི་རེད། སི་དུ་ར། སྟོང་པ་སྟོང་པ་ཆུ་ཚོད་12་དང་ཆ་ཟིན་ཟིན། ད་ཨེམ་ཊི་བའི་བའི། ཨེམ་ཊི་ཟམ་པ་དེ་བའི་རེད་ད། ད་ཨེམ་ཊི་དྲན་སར་འགྲོ་ངོ་ནོ་གོ་ད། སེམས་པ་སྐྱོ་ལོས། Oh my God, དེ་ཀེ་ཇི་ཨེཕ་ད་དེ་ད་ང་ཚོ་དེ་ཚོ་པ་དེ་ཀེ་ཇི་ཨེཕ་ད་དེ་རོཌ་ལ་ཉོ་པ་རེད་ལ་ཉོ་པ། कैसे लिख सकता है? बेंगलुरु में काम जान देना है। अगर कामयाब हुआ तो ཡ་ད་དེ་ལས་ཏེ་པ་ནི་པད། པ་ནི་པད་ལ་སླེབས་སོང་ར། ཆ་དུང་ཐུང་ལྷོད་ལྷོད་དེ་འབའ་དེ་ལ། ཨ་ར། लजीज बना है। Oh my God. ད་དེ་ཌ་བལ་ལས་ཏེ་དེ། Wow. Hell of a ride, yeah. དཔེ་སྐྱིད་པོ་འདུག་ད་ཆོས་ར་དེ་ན། हमको भी अपने साथ ले चलो। ཨ་ནི་ཁྱེད་རང་ཚོ་ལ་དགོས་ན་ངའི་ནམ་བར་དེ་ཤོག་ར། भूत क्यों बन गया तू? चला दौड़ा रख। उस रोज तो ཨོ་ད་ང་ཚོ་དེ་སླེབས་ཏེ། ཝའོ་ད་ད་གིན་སི་དུ་ར། ད་དེ་ང་ཚོ་པན་ཇབ་ལ་སླེབས། པན་ཇབ་དེ། ད་དེ་སྤོན་ཊ་དྲན་སོང་ཤེས་ཀྱི་ཨོ་དེ་གྲོ་རེད་ནས་རེད། དེ་ཞིང་ཁ་དེ། སྤོན་ཊ་དྲན་སོང་སྤོན་ཊ། ཡ་ད། ཡ་ད་དེ་ང་ཚོ་དེ་གྲང་མོ་ཞེ་པོ་འདུག་གི་གནམ་གཤིས་ཡ། ད་དེ་པན་ཇབ་ནང་ལོགས་སླེབས་སོང་། དངོས་གནས་ཁོ་ར་དེ་རྒྱལ་པོ་གི་ལུང་པ་སྙིང་རྗེ་མོ་འདྲ་འདུག་དེ་ཚང་མ་དེ་རེད། ད་དེ་ལ་རྒྱལ་པོ་རྐྱང་རྐྱང་རེད། ད་རྒྱལ་པོ་ཁོ་ན་རེད། ད་དེ་ཚང་མ་དེ་འདྲའི་སྙིང་རྗེ་མོ་ཅིག་སླེབས་སོང་། ད་དེ་ང་ཚོ་དེ་ཚུང་དེ་ང་ཚོ་དེ་མ་སུ་རི་སླེབས་འགྲོ་འདུག་མ་སུ་རི་སླེབས་འགྲོ་འདུག་ཨོ་ད་སླེབས་ཚར་ཡིན་ད། དེ་རྗེས་མ་ཕྱི་དྲོ་ཚང་མ་སླེབས་ཚར་ཡིན་ད། རུམ་འདི་འདྲའི་འགྲོ་སུ་དེ། དེ་ལས་དེ་སི་ཀུ་ཊི་སོལ་ལེན་པ་སི་ཀུ་ཊི་པན་ཅར་རེད་དོ། ཡ་ད་ང་ཚོ་མ་སུ་རི་སླེབས་ཕའི་ནལ་ལི་ར། ཨ་མ་ཀེ་གནམ་གཤིས་འདྲ་ཡ་མི་འདུག་ཀྱུ། Oh my God རེད་ཤག་རླུང་བུ་གཙང་མ་བྱེད་ར། གནམ་གཤིས་གྲང་མོ། ཨ་ནི་ག་རེ་དྲན་སོང་ལབ་ན་ད་ལྟ་བར་དུ་ད་པན་ཇབ་བ་སི་ལ་ང་ཚོ་གི་ཁ་ཆེ་འདི་ཡིན་ན་ལས་བྱོས། Oh my God ཨེ་འདྲ་འདུག་དྲན་སོང་ད་བསམ་བློ་ར། དངོས་གནས་ཁོ་རང་མ་སུ་རི་ལ་གནམ་གཤིས་སྐྱིད་པོ་ལོགས་ཀར་འདུག་ར། རི་མཐོན་པོ་བྱེད་ར། ཨ་ནི་རླུང་གཙང་མ་བྱེད་ར། འོ་དེ་གི་ཨ་ནི་ཁྱོད་རང་ཚོ་ལ་ད་ཨབ་ཌེ་ཊི་ཆུང་ཆུང་ཞིག་སྤྲད། ད་ང་ཚོ་རུམ་སྤོས་ས་རེད། ད་ཁང་པ་གསར་པ་རེད། ང་ཚོ་གཞིས་ཆགས་གསར་པ་རེད། ད་རྗེས་ལ་བུ་ཡ་རབས་ལ་ཟེར་ན། ཡང་པན་ཇབ་བ་སི་འཁྱམ་ཁྱེར་ར་འགྲོ་མ་ལ་ལོ། ད་ཁྱོད་རང་ཚོ་མ་སུ་རི་འཁྱམ་ཁྱེར་ར་ལབ་ན་འགྲིག་གོ་ར། ད་མིང་གཞན་པ་བཏགས་ན་ར། བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་དེ་སེམས་པ་བཟང་པོ་བྱེད་རོགས། གལ་སྲིད་ངའི་བརྙན་ཐུང་འདི་གི་བརྒྱུད་ནས་ཁྱོད་རང་ཚོ་ཡང་སེམས་ལ་ན་ཚ་འགྲོ་བཏང་ཡོད་ན་ཨ་ནི་དགོངས་པ་ཁྱོན་ནས་མ་ཚོམ་ལབ་རོགས། ང་ཚོ་གི་ང་ཚོ་ལ་ནི་ད་ངེད་ཀྱི་འདུ་ཤེས་འདི་འདྲའི་རྩ་བ་ཉིད་ནས་མེད་རོགས། འདི་བརྙན་ཐུང་ད་ག་སྟོན་བཞག་རྒྱུ་གཅིག་པ་རེད་མ་གཞི་འདི་སྟོན་བྱས་ང་འདི་ཡིན་ང་འདི་ཡིན་ཨེ་འདྲ་འགྲོ་ག་རེ་དགོས་ཤེས་ལབ་ཀྱི་མེད། ད་ག་ད། ད་དུས་ཚོད་མ་འཁྱོལ་ནས་བརྙན་ཐུང་བཟོ་དགོས་རེད་བ། དུས་རྒྱུན་དུ་ཨ་ནི་ད་ག་རང་འགྲོ་རེད་ར། ཨ་ནི་ཁ་ཤས་ཀྱིས་དུས་ཚོད་མ་འཁྱོལ་ནས་ལྟ་དགོས་རེད་ར། ཁ་ཤས་མ་ད་སྙིང་རྗེ་ད་བརྙན་ཐུང་ལྟ་མཁན་ཚང་མ་ང་ཚོ་ཚང་མ་ར་ད་དུས་ཚོད་མ་འཁྱོལ་ནས་ད་ལྟ་དགོས་ར། ར་སུ་ག་ཅིག་ལྟ་གི་དྷུ་རུབ་ར་ཊི་ག་ཅིག་ལྟ་གི་ཡོད་ནའི་འདྲ། མི་སི་ཊར་བིསི་ལྟ་གི་ཡོད་ནའི་འདྲ་ར། ཚང་མ་ད་དུས་ཚོད་མ་འཁྱོལ་ནས་ར། དུས་ཚོད་མ་འཁྱོལ་ནས་ལྟ་དགོས་རེད་མ་རེད། ང་ཚོ་རོ་ད་ཆུང་ཆུང་ར་ཡུ་ཊུབ་པར་ནི་དུས་ཚོད་མ་འཁྱོལ་ནས་ཁྱེད་རང་ཚོ་ལྟ་བ་དེ་ལ་དངོས་གནས་ཁོ་ར་སྙིང་ཐག་པ་ཐུགས་རྗེ་བཀའ་དྲིན་ཆེན་པོ་དཔེ་ཡིན་ཁྱེད་རང་ཚོ་ར། ཡོ་ཡོ་བཀའ་དྲིན་ཆེན་པོ་ཡིན། ད་དངོས་གནས་ཁོ་ར་བསམ་གྱིས་མི་ཁྱབ་པ་བཀའ་དྲིན་ཆེན་པོ་ཡིན། བརྙན་ཐུང་ད་ག་ཙམ་ཚང་མ་ལ་ག་དེ་སེམས་པ་བཟང་པོ་བྱེད། ཨ་ནི་བུ་ཡ་རབས་ཀྱི་ད་རླུང་གཙང་མ་གཙང་མ་ནས་ད་བརྙན་ཐུང་ཡང་གཙང་མ་གཙང་མ་སླེབས་ཀྱི་རེད་ཁྱེད་ལ་མ་འོངས་པར་ར། ཨ་ནི་ཚང་མ་ལ་ག་དེ་སེམས་པ་བཟང་པོ་བྱེད་ཕོད་བྱེད་ལོ།